ནུབ་ཕྱོགས་ལུང་པ་ནང་བོད་ཀྱི་ནང་ཆོས་དར་བཞིན་པ་མ་ཟད། བོད་ཀྱི་སྒོ་ཟོག་དག་ཕ་ནོར་དུ་བརྩི་བཞིན་པ་སེམས་ཅན་གཡག་ཀྱང་ཨ་རིའི་ནང་དར་ཁྱབ་འགྲོ་བཞིན་པ་རེད་འདུག་དེའི་སྐོར་ཡེ་ཤེས་རྡོ་རྗེ་ལགས་ཀྱིས་ཉེ་ལམ་ཨ་རིའི་མངའ་སྡེ་མོན་ཊ་ནའི་ཁུལ་དུ་བོད་ཀྱི་ནོར་ནག་ཟེར་ན་རེད། གཡག་གསོ་སྐྱོང་བྱེད་བཞིན་སྐོར་དངོས་བྱུང་གློག་བརྙན་ཞིག་བཟོས་ནས་འགྲེམས་སྤེལ་བྱས་ཡོད་པ་རེད། དེ་རིང་ཁོང་འདི་ཆེད་དུ་གདན་འདྲེན་བྱས་ནས་ཨ་རི་བ་ཚོའི་གཡག་ཐོག་ལ་ལྟ་སྟངས་དང་གསོ་སྐྱོང་ཇི་འདྲ་ཡོང་མིན་གྱི་སྐོར་ལ་གླེང་མོལ་བྱེད་ཀྱི་ཡིན། ཡེ་ཤེས་རྡོ་རྗེ་ལགས། དེ་རིང་ང་ཚོའི་ལས་རིམ་ནང་ཕེབས་པར་བཀའ་དྲིན་ཆེ། བཀྲ་ཤིས་བདེ་ལེགས། ད་ཁྱེད་ཀྱིས་གཡག་ཨ་རི་ནང་ལོགས་ལ་གསོ་སྐྱོང་ག་འདྲ་ཡོང་གི་ཡོད་མེད་སྐོར་ལ་ད་དུས་ཚོད་རེད། ཨ་ནི་དཀའ་ལས་མང་པོ་ཞེ་པོ་ཅིག་བརྒྱབ་བྱས་ནས་དངོས་བྱུང་གློག་བརྙན་ཅིག་བཏོན་ཡོད་རེད། ད་དེའི་དྲ་རྒྱ་དང་ངོ་དེབ་དེ་ཚོ་མང་པོ་ཅིག་ལ་ཁྱབ་སྤེལ་བྱས་གནང་འདུག་ལྟ་མཁན་མང་པོ་བྱུང་འདུག་ལྟ་མཁན་དེ་ཚོ་གིས་ད་ཅིག་ད་ལྟ་ཁྱེད་ལ་ཅིག་ལན་ཟེར་ན་རེད། ཁོང་ཚོ་གི་བསམ་ཚུལ་འདྲ་པོ་ག་རེ་བརྗོད་ཀྱི་འདུག་ད་ཁྱེད་ཀྱི་དངོས་བྱུང་གློག་བརྙན་དེ་གི་ད་ཅིག་ནང་དོན་གཙོ་བོ་འདྲ་པོ་ཅིག་ག་རེ་འདྲ་པོ་ཅིག་ཡོད་རེད། ད་ཁྱོད་རང་ལབ་པ་ནང་བཞིན་སྤྱིར་བཏང་ལྟ་མཁན་ད་ལྟ་ད་དུས་ཚོད་རིང་པོ་ཞིག་མ་རེད་དེ། ལྟ་མཁན་ཕལ་ཆེར་12000་ཟིན་མ་ཟིན་ཆགས་ཚར་འདུག་དེ་ནས་ཕར་ཚུར་ད་བརྒྱུད་སྤེལ་བྱེད་མཁན་200་ཙམ་ཕལ་ཆེར་མང་པོ་ཞིག་འདུག་ཁོ་རང་ཚོ་གིས་ད་ཅིག་ད་ལྟ་མང་ཆེ་གིས་ཧ་ཅང་དེ་ཡག་པོ་ཞིག་འདུག་ཨ་ནི་ད་ལྟ་དུས་ལ་བབ་པའི་ཆར་པ་ཟེར་ག་རེ་ཟེར། ད་ཚིག་དེ་ནི་མང་པོ་ལབ་ཀྱི་འདུག་དཔེ་ནི་ཞེ་དྲག་རྩ་ཆེན་པོ་འདུག་ཟེར་ནས། གང་ལྟར་བོད་མི་ཚོ་ལྷག་པར་དུ་ད་བོད་ནས་ཡོང་མཁན་གྱི་མི་ཚོས་བོད་ཀྱི་འབྲོག་པའི་རིན་ཐང་དེ་ག་འདྲ་རྩ་ཆེན་པོ་ག་འདྲ་ཡིན་མིན་ཧ་གོ་གི་ཡོད་རེད། དེ་འདྲའི་ཐོག་ནས་མི་ཚང་མ་གིས་དོ་སྣང་དཔེ་ཆེན་པོ་བྱས། ཧ་ལས་ཡག་པོ་འདུག་ཟེར་གི་འདུག་ད་ཡག་པོ་ཡོད་དེ་ད་ལྟ་བར་དུ་དེ་འདྲས་ཅིག་བཏང་ཡོད་མ་རེད། དེ་འདྲས་ཀྱི་ཐོག་ནས་ཡག་པོ་འདུག་ཟེར་མི་འདུག་ཡིན། དེ་མ་གཏོགས་ཡང་དམིགས་བསལ་གྱི་ངས་དེ་དཔེ་ཞེ་པོ་བཟོ་སྟངས་ཡག་པོ་ཞིག་ཡོད་དེ་རེད། ངས་ད་གློག་བརྙན་དང་པོ་དེ་རེད། ཞེ་དྲག་དེ་ཙམ་ཡོད་ཀྱི་རེད་བསམ་གྱི་མི་འདུག་ད་དེའི་ནང་དོན་ག་རེ་རེད། ཁྱོད་རང་གིས་གསུང་ཡ་དྲི་བ་བསྐུར་ཡ་དེ། དེའི་ནང་ལ་ད་ནང་དོན་སྡེ་ཚན་གསུམ་བཞི་ཞིག་ཕྱེ་ན་འགྲིག་ཡོད་རེད་བསམ་གྱི་འདུག་དང་པོ་དེ་ད་གསར་འགྱུར་གྱི་ག་རེ་ཟེར་དགོས་རེད། ད་ཆ་རྐྱེན་འདྲ་བོ་ཅིག་རྒྱུ་འདྲ་བོ་ཅིག་ཆགས་ཀྱི་ཡོད་རེད་བསམ་གྱི་འདུག་ག་རེ་ཟེར་ན། དེ་ད་ཨ་རི་ནང་ལ་བོད་ཀྱི་ནོར་ནག་གསོ་སྐྱོང་བྱེད་ཀྱི་ཡོད་པ་དེ། ད་བོད་མི་ཚོ་གི་ལྷག་པར་དུ་བོད་ནང་གི་མི་ཚོ་གི་དོ་སྣང་ཞེ་དྲག་ཅིག་ད་ཤེས་ཀྱི་ཡོད་ཀྱི་མ་རེད། ཡོད་ས་མ་རེད། དེ་འདྲའི་ཐོག་ནས་ད་གསར་འགྱུར་གྱི་གནད་དོན་ཅིག་ཡོད་རེད་ཟེར། གྲུབ་ཆ་འདྲ་བོ་ཅིག་ཡོད་རེད་བསམ་གྱི་འདུག་གཉིས་ནས་ཨ་མི་རི་ཀའི་ནང་ལ་གཡག་གསོ་སྐྱོང་བྱེད་མཁན་དེ་ཚོ་མི་སུ་ཡིན་པ། ཅིག་ད་དཔེར་ན་དཔལ་འབྱོར་འབྱོར་ལྡན་དང་། དེ་ནས་ཐ་ན་ག་རེ་ཟེར་དགོས། ད་སློབ་གྲྭ་ཆེན་མོ་ཐོན་ཚར་ཆོག་གི་མི་དེ་འདྲ་གི་ལྟ་སྦྱོང་བྱས། དེ་ཚོ་ཅིག་བོད་ནང་དུ་བསྡུར་ཡིན་ན་ཧེ་བག་ཆེན་པོ་ཅིག་རེད་བ། མི་འདྲ་བ། དེ་འདྲ་གི་ཐོག་ནས་ཡང་ལྟ་ས་ཅིག་གཉིས་ནས་ཅིག་ད་ག་རེ་ཟེར་དགོས་རེད། ད་འཕྲོད་བསྟེན་རེད། དེ་ནས་དཔལ་འབྱོར་རེད། དེ་ནས་ད་གནད་དོན་མང་པོ་ཅིག་གི་ཐོག་ནས་ཡང་སྡེ་ཚན་དེ་འདྲ་ཡོད་པ་དང་། དེ་ནས་དེའི་ཐོག་ལ་ཨ་མི་རི་ཀའི་ལོ་རྒྱུས་ཐོག་ནས་ད་ལྷག་པར་དུ་ཨ་རིའི་མི་རིགས་དང་པོ་ཟེར་གི་རེད། ད་ཨིན་ཌི་ཡན་མི་རིགས་ཟེར་བ། ནུབ་ཕྱོགས་ཀྱི་མི་དེ་ཨ་རིར་མ་སླེབས་སྔོན་གྱི་མི་རིགས། གདོད་མའི་མི་རིགས་ཟེར་གི་ན་ད་མི་རིགས་དང་པོ་ཟེར་གི་རེད། ཁོང་ཚོ་གི་མི་ཚེ་དེ་སྔོན་མ་ད་འབྲོག་པ་རེད་བ། ཁོང་ཚོ་འབྲོག་པ་རེད། ཁོང་ཚོས་མ་ཧེ། ཨ་རིའི་མ་ཧེ་ཟེར་ཡ་དེ་ལྟ་སྐྱོང་བྱེད་ཀྱི་ཡོད་རེད། དེ་ནས་ལོ་རྒྱུས་ཐོག་ལ་མར་བལྟས་ན་ཁོང་ཚོ་ལ་གནས་ཚུལ་ག་རེ་ལྷག་འདུག་ཁོང་ཚོ་དང་མ་ཧེ་བར་ལ་འབྲེལ་བ་དེ་ག་འདྲ་ཆགས་འདུག་དེ་ཆགས་ནས་ཁོང་ཚོའི་མི་ཚེ་ལ་སྐྱོན་ག་འདྲ་བཟོ་འདུག་ཟེར་ཡ་གི་ད། ཅིག་བོད་མི་ཚོ། བོད་མི་འབྲོག་པ་ཚོ་གི་ཡང་ཅིག་དཔེ་ལྟ་དགོས་ས་འདྲ་བོ། དཔེ་ལེན་ཐུབ་ས་འདྲ་བོ། ད་དེ་འདྲའི་གནད་དོན་རིམ་པ་ཁ་ཤས་ཤིག་ཡོད་རེད་བསམ་གྱི་འདུག་ལགས་སོ། ད་ཁྱེད་གསུངས་པ་ནང་བཞིན་ཅིག་རེད། ངས་དོ་སྣང་དེ་བྱུང་སོང་། བོད་ནང་གི་འབྲོག་པ་དེ་ཚོ་གི་འཚོ་བའི་གནས་སྟངས་རེད། ཨ་ནི་ད་ལྟ་དེ་གཡག་ད་ལྟ་དེ་ནོར་ནག་གསོ་སྐྱོང་གི་དེ་དང་། ཨ་ནི་ཨ་མི་རི་ཀ་གི་གདོད་མའི་མི་རིགས་ཨིན་ཌི་ཡ་གི་མ་ཧེ་གསོ་སྐྱོང་གི་གནས་སྟངས་དེ་ཐོག་ལ་ཁྱེད་ཀྱིས་བསྡུར་བྱས་ནས་གནས་ཚུལ་སྙིང་རྗེ་པོ་དེ་འདྲ་གསུངས་གནང་འདུག་སྔོན་ལ་ད་ལྟ་དེ་ཁྱེད་ཀྱིས་ཕ་གི་དངོས་སུ་ད་ལྟ་དེ་བརྙན་འཕྲིན་དེ་དངོས་བྱུང་གློག་བརྙན་དེ་བཟོས་པའི་གི་དུམ་བུ་གཅིག་བཏང་བྱས་ནས་ཨ་ནི་ངས་མུ་མཐུད་དྲི་བ་ཞིག་བཀོད་ཀྱི་ཡིན། ནོར་ནག་གམ་དེང་སྐབས་འཛམ་གླིང་ནང་ལ་ཡོངས་གྲགས་སུ་གཡག་ཅེས་འབོད་པའི་སེམས་ཅན་འདི་ནི་བོད་ཀྱི་མཚོན་དོན་ཅན་གྱི་སེམས་ཅན་ཅིག་སྟེ། གཡག་ཅེས་བརྗོད་ན་དེ་ནི་བོད་མཐོ་སྒང་གི་སྒོ་ཟོག་དང་ཕ་ནོར་ཡིན་པ་ཀུན་གྱིས་ངོས་འཛིན་ས་ཞིག་རེད། འོན་ཀྱང་ད་ལྟ་ཁྱེད་ཀྱིས་མཐོང་བཞིན་པ་འདི་ནི་བོད་མཐོ་སྒང་ནས་སྨི་ལེ་12000་ལྷག་གི་གོ་ལའི་རྒྱབ་ཏུ་ཡོད་པའི་ཨ་མི་རི་ཀ་མངའ་སྡེ་གཅིག་སྒྲིལ་རྒྱལ་ཁབ་ནང་གི་བོད་ཀྱི་ནོར་ནག་རེད། མྱུར་མགྱོགས་ཆེན་པོའི་ཐོག་ནས་ནོར་ནག་གི་འབྲོག་པ་ཇེ་མང་དུ་འགྲོ་བཞིན་པའི་རྒྱལ་ཁབ་འདིའི་ནང་ད་ལྟ་ནས་ཉུང་མཐའ་ལ་ཡང་འབྲོག་དུད་200་ཙམ་གྱིས་ནོར་ནག་གསོ་སྐྱོང་བྱེད་བཞིན་པ་རེད། ད་ད་ལྟ་ཁྱེད་འདི་ན་གསུངས་པ་ནང་བཞིན་གྱི་འབྲོག་པ་200་ལྷག་ཙམ་ཅིག་གིས་གསོ་སྐྱོང་བྱས་བསྡད་ཡོད་ས་རེད། ད་ཁྱོན་བསྡོམས་ནས་ཨ་རི་ནང་ལོགས་ལ་གཡག་ག་ཚོད་ཙམ་ཅིག་ཡོད་པ་འདྲ་པོ་ཅིག་ཚོད་དཔག་བྱེད་ཀྱི་ཡོད་ད་དེ་རེད། ཡང་ཁྱོད་ཚོད་དཔག་དེ་རེད་ཤག་ཚོད་དཔག་ལ་ད་ལྟ་ཞིབ་འཇུག་འདྲ་པོ་ཏོག་ཙམ་བྱེད་མཁན་དེ་བྱུང་ཤག་ག་ཚོད་ལབ་ན་7000་ལབ་ཀྱི་འདུག་ཡིན་ན་ད་ཨ་རི་ལ་གཡག་སྐྱིད་སྡུག་ཚོགས་པ་ཟེར་གྱི་ཡོད་རེད། རྒྱལ་སྤྱིའི་གཡག་སྐྱིད་སྡུག་ཚོགས་པ་ལ་ཁོ་རང་ཚོ་ལབ་ན་ད་གྲངས་ཀ་ཏན་ཏན་ཡོད་མ་རེད། ད་དེ་དེབ་སྐྱེལ་བྱས་ཚར་ལས་ཀྱི་གྲངས་ཀ་ཅིག་རེད། དེ་ནས་དེབ་སྐྱེལ་མ་ཟིན་ལས་ཀྱི་ད་དུང་འབྲོག་པ་སོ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 ་ད་ནི་གཡག་རྟ་འདི་གཉིས་མང་པོ་ཡོད་རེད་ཟེར། དེ་འདྲ་བཤད་གི་འདུག་ད་ནི་འབྲོག་པ་ཡོད་རྒྱུ་ད་དེབ་སྐྱེལ་རྩིས་ཚར་ལས་ཀྱི་འབྲོག་པ་200། འབྲོག་པ་200་ནང་ནས་ད་འབྲོག་པ་ཁ་ཤས་ལ་གཡག་མི་ཚང་རེ་རེ་ལ་གཡག་130་སོ་རུ་ཡོད་རྒྱུ་དེ་འདྲ་འདུག་དངོས་བྱུང་གློག་བརྙན་འདི་བཟོས་བྱས་ནས་ད་གཙོ་བོ་གསར་འགྱུར་གྱི་ངོ་བོ་དེ་འདྲའི་ཐོག་ནས་རེད། ཨ་ནི་དངོས་ཡོད་གནས་ཚུལ་བོད་སྐད་ཀྱི་རྒྱུས་ལོན་དུ་བྱུང་བ་རེད། ད་ད་ལྟ་ཅིག་བོད་ནང་གི་གཡག་གསོ་སྐྱོང་རེད། ད་ལྟ་ཉར་སྟངས་རེད། དེ་མ་དངོས་གནས་ཉམས་ཆག་འགྲོ་གི་ཡོད་རེད་པས། བོད་ནང་ལ་ཅིག་ཉམས་ཆག་འགྲོ་བ་ད་ད་འདི་གི་ནོར་ནག་དེ་ཕྱི་རྒྱལ་ཨ་རི་ལུང་པ་ནང་ལོགས་ལ་ཡང་ཅིག་དར་ཁྱབ་ཆེན་པོ་ཅིག་འགྲོ་གི་ཡོད་པ་ཁྱེད་དངོས་བྱུང་གློག་བརྙན་དེ་ནང་ལོགས་ལ་དེ་འདྲའི་འདྲ་པོ་ཅིག་བསྟན་གི་ཡོད་རེད། རེད། ད་བོད་ནང་ལོགས་ལ་སྤྱིར་བཏང་ད་ཉམས་ཆག་འགྲོ་བཞིན་པ་འདྲ་བོ་ད་ཚང་མ་ཡོངས་གྲགས་འདྲ་བོ་ཆགས་བསྡད་ཡོད་རེད་པས། ད་གནད་དོན་མང་པོ་ཞིག་འདུག་བ། ཅིག་རྒྱ་ནག་གཞུང་གི་སྲིད་ཇུས་ཀྱི་ཐོག་ནས་འབྲེལ་བ་ཅིག་ཡོད་རེད། ད་འབྲོག་པ་གྲོང་ལ་སྤོ་ཡ་སྤོ་གི་ཡོད་རེད་ཟེར་ད་ལོ་མང་པོ་ཅིག་རིང་ལ་གནས་ཚུལ་འགྲོ་བསྡད་པ་དེ་འདྲ་ཆགས་བསྡད་ཡོད་རེད་བ། གཉིས་ནས་ད་བོད་ནས་ཚུར་ཕར་འགྲོ་ཚུར་འགྲོ་བཙལ་མཁན་རེད། ད་བཙན་བྱོལ་ནང་ལ་ཡོད་མཁན་བོད་ནས་རྒྱུས་ལོན་ཡོད་མཁན་མི་མང་པོ་ཅིག་གིས་ད་རང་སོ་སོ་ཕ་ཡུལ་ནང་ལ་འབྲོག་པ་འབྲོག་ལས་བཙལ་མཁན་དཔེ་ཉུང་ཉུང་མི་ཞིག་མི་འདུག་ཟེར་ཡ་གནད་དོན་དེ་འདྲ་ཆགས་བསྡད་ཡོད་རེད་བ། དེ་ཡིན་དུས། ད་ཨ་རིའི་ནང་ལོགས་ལ་དར་ཡོང་ཡ་དེ་ང་རང་ཚོས་ཅིག་དཔེ་ལེན་དགོས་རེད། ག་རེ་བྱས་ནས་ཨ་རི་ནང་འབྲོག་པ་དར་གི་ཡོད་རེད། སྤྱིར་བཏང་ཨ་རི་ནང་ལ་དར་ནས་ལོ་མང་པོ་འགྲོ་གི་མི་འདུག་ད་ལོ་20་30་ནང་ལོགས་རེད་འདུག་དེ་འདྲ་གཅིག་གི་ནང་ལོགས་ལ། ད་ཨ་མི་རི་ཀ་ཆ་བཞག་ན་འཛམ་གླིང་ནང་ལ་ངས་ད་ལྟ་དེ་ཉིན་གློག་བརྙན་དེ་ནང་ལབ་པ་ནང་བཞིན་རེད། དཔེར་ན་ད་སྟོབས་ཆེ་ཤོས་རྒྱལ་ཁབ་འཕྲུལ་རྩལ་ཡར་རྒྱས་ཆེས་ཆེ་ཤོས་ཀྱི་རྒྱལ་ཁབ་ཅིག་རེད་པ། ད་ག་དེ་འདྲ་ག་ཚོད་འཛམ་གླིང་གི་ད་རྒྱལ་ཁབ་མང་པོ་ཅིག་འཕྲུལ་རྩལ་གྱི་རྗེས་ལ་འགྲོ་ཡ་ད་ཅིག་དེང་དུས་སྤྱི་ཚོགས་དེང་དུས་ལབ་ཡ་ཅིག་ཡོད་རེད། རེད། ད་དེང་དུས་ཟེར་མཁན་དེ་ངོ་མ་དེ་ག་རེ་རེད་ཅིག་རེད་འདུག་ཨ་མི་རི་ཀ་ནི་དེང་ད་མངོན་གསལ་དོད་པོ་རེད། ཨ་མི་རི་ཀའི་ལྷག་ཟེར་ད་དེང་དུས་སླེབས་བསྡད་མཁན་ཞིག་རྒྱལ་ཁབ་ཅིག་ཡོད་མ་རེད་བ། དེ་ཡིན་དུས་ཁོ་རང་ཚོ་གི་དེ་འདྲའི་ཐོག་ནས་ང་བསམ་བློ་གཏོང་ཡིན་ན་ཁོ་རང་ཚོ་གི་གཡག་ག་འདྲ་ཅན་དུ་གསོ་སྐྱོང་བྱེད་ཀྱི་འདུག་ད་དེ་རྒྱུ་མཚན་རིམ་པ་ཁ་ཤས་ཤིག་དེ་ནི་དྲངས་ཡོད་རེད། གཅིག་ནི་ད་ཨ་མི་རི་ཀའི་གཡག་ག་རེ་ཟེར་དགོས་རེད། ད་གཡག་གསོ་ཡ་དེ་ཨ་ནི་ས་ཆ་གི་ཐོག་ནས་ཡང་ཁེ་ཕན་ཆེན་པོ་ཡོད་པ། ག་རེ་ཟེར་ན་བ་ཕྱུགས་ནང་བཞིན་ས་ཆ་ཆེན་པོ་དགོས་ཀྱི་མི་འདུག་ཟེར་གྱི་འདུག་གཉིས་ནི་ད་འཕྲོད་བསྟེན་གྱི་ཆ་ནས་ཡང་གཡག་གི་ཤ་དེ་དཔེ་མི་སྲིད་པའི་ལུས་ལ་བ་ཕྱུགས་ལས་ལྷག་པའི་ད་དེ་ཁོ་ཡོངས་གྲགས་རེད་ཤག་པའི་ཞིབ་འཇུག་མང་པོ་བྱས་ཤག་ཚན་རིག་ཞིབ་འཇུག་མང་པོ་བྱས་ཤག་དེ་ནས་སོང་ནས་དཔལ་འབྱོར་གྱི་ཆ་ནས་ད་གཡག་གི་ཤ་དེ་ཨ་རིའི་ནང་ལ་ད་མ་གཞི་ཉུང་ཉུང་རེད་བ། དཀོན་པོ་འདྲ་བོ་རེད་བ། བ་ཕྱུགས་ཤ་དེ་བསྡུར་ན་དེ་ནས་ནི་གོང་ཆེན་པོ་ཅིག་དེ་ནས་ཁུ་ལུ་དཔེར་ན་ཁུ་ལུར་ཆ་བཞག་ན་ཁུ་ལུ་ཏོག་ཐུང་རེ་རེ་ལ་ཨ་རིའི་ནང་ལ་སྒོར་མོ་ད་2500 3000་དེ་འདྲ་བྱས་ནས་བཙོང་གི་འདུག་དྲ་ཐོག་ལ་བཙོང་ཡག་གི་དེ་འདྲ་འདུག་དེ་འདྲ་ཡོད་དུས་ད་གནད་དོན་དེ་ནི་མང་པོ་ཅིག་གིས་ཨ་རིའི་ནང་ལ་གསོ་སྐྱོང་བྱེད་དགོས་ཡ། ཨ་ནི་ལྷག་པར་དུ་ད་ཨ་རིའི་ནང་ལ་ཡར་རྒྱས་ཞེ་པོ་ཕྱིན་པའི་བརྒྱུད་རིམ་ནང་ལོགས་ལ་ད་བཟོ་ལས་ཡར་རྒྱས་ཀྱི་དཀའ་ངལ་མང་པོ་ག་འདྲ་འཕྲད་ཀྱི་ཡོད་མེད་ཅིག་གོ་ལ་ཧྲིལ་པོའི་ཐོག་ལ་ད་ས་གོ་ལའི་གནམ་གཤིས་འགྱུར་བ་ལ་སོགས་པ་གི་ད་དཀའ་ངལ་མང་པོ་ཅིག་འཕྲད་ཡོང་གི་རེད། དེ་འདྲའི་ཐོག་ལ་ད་བསམ་བློ་གཏོང་མཁན་མི་མང་པོ་ཅིག་ཇེ་མང་ཇེ་མང་འགྲོ་གི་འདུག་ད་ད་ལྟ་འདི་ཨ་རི་དེ་སྤྱིར་བཏང་ད་ལྟ་འདི་གཡག་དེ་ས་མཐོ་ས་ལ་འཚོ་ཐུབ་ཀྱི་རེད། གནས་ཀྱི་རེད་ཟེར་གི་དེ་འདྲའི་གི་ང་ཚོ་ཡོད་རེད། ད་ལྟ་བར་དུ་བོད་དང་ཧི་མ་ལ་ཡའི་རི་རྒྱུད་ལ་ཆགས་བསྡད་ཡོད་རེད། ཨ་ནི་ཨ་རི་ཡང་ཅིག་ས་དམའ་པོ་འདྲ་པོ་ཅིག་མིན་འགྲོ། དེ་ཁོང་ཚོ་གི་ཚན་རིག་ཚན་རྩལ་ལ་ཡར་རྒྱས་ཕྱིན་པའི་དེ་འདྲའི་གི་ཐོག་ནས་ཁོང་ཚོ་གི་ཡང་ཅིག་གསོ་སྐྱོང་བྱེད་ཐུབ་ཀྱི་ཡོད་རེད་པས། གནམ་གཤིས་ཀྱི་དང་ས་བབ་ཀྱི་ཆ་ནས་ག་འདྲ་འདྲ་པོ་ཆགས་ཀྱི་འདུག་རེད། ད་ལྟའི་དཀའ་ངལ་ཆེན་པོ་རེད་འདུག་སྤྱིར་བཏང་ཨ་རི་ནང་ལོགས་ལ་འབྲོག་པ་ཁ་ཤས་པའི་ས་ཆ་དམའ་པོ་རེད་འདུག་ད་ས་ཁ་མཐོ་ས་ཁོ་ལོ་ར་ཌོ་འདྲ་བོ་ཡིན་ན་བོད་ཀྱི་ལྷ་ས་ལས་ཏོག་ཙམ་དམའ་ས་རེད་འདུག་ད་རུང་དེ་ནས་ཡང་མཐོན་པོ་དེ་འདུག་མ་ཤེས། དེ་ཡིན་དུས་ས་དམའ་ས་དེ་ལ་ཁོང་ཚོས་སེམས་ཅན་ལ་ད་ན་ཚ་འདྲ་མི་འདྲ་ཡོང་གི་འདུག་གློག་གི་ན་ཚ་དེ་འདྲ་ཡོང་གི་འདུག་དེ་ནས་ན་ཚ་མང་པོ་འདུག་ཟེར་གི་འདུག་དེ་ཡིན་དུས་དེ་ཚོ་ལ་ད་ཅིག་སྨན་བཅོས་བྱེད་ཡ་འདྲ་བོ་དེ་འདྲ་ད་བྱེད་ཀྱི་ཡོད་ས་རེད། ཡིན་ན་ཡང་ད་ད་ལྟ་གཡག་སྐྱིད་སྡུག་ཚོགས་པ་གིས་ཁོ་རང་ཚོ་གི་འབད་བརྩོན་འདྲ་བོ་ཅིག་འདུག་ད་གཡག་ས་ཁ་མཐོ་ས་ལ་གཡག་བཙོང་ཡ། ས་དམའ་ས་ལ་གཡག་མི་བཙོང་ཡ། དེ་འདྲ་གི་ཅིག་འབད་བརྩོན་འདྲ་བོ་བྱེད་ཀྱི་འདུག་ད་ཡིན་ན་ཡང་ང་དེ་ལྟ་དུས་ད་ང་ས་ཆ་གཉིས་གསུམ་ཞིག་འགྲོ་ཡིན། དེ་ཡིན་དུས་ས་ཆ་དམའ་ས་གི་གཡག་དེ་ཚོ་ཅིག་ཕར་གཤིས་ཀ་འདྲ་བོ་ཅིག་ཡོད་ར། ཅིག་འཕྲོད་བསྟེན་དང་ག་ས་གོ་ནས་དེ་ད་ས་མཐོ་ས་ཁོ་ལོ་ར་ཌོ་དེ་གཉིས་ཀྱི་གཡག་དེ་ཚོ་དཔེ་གྲུང་གྲུང་མི་གྲུང་གི་ཁྱད་པར་འདྲ་བོ། ས་ཁ་མཐོ་ས་དེ་ཚོ་གྲུང་པོ་འདྲ་བོ་དང་དེ་ཚོ་འཕྲོད་བསྟེན་ཡག་པ་ཡོད་པ་བཟོ་འདྲ་དེ་འདྲ། ད་ཨ་རི་ནང་གི་གཡག་དེ་ཁྱེད་ཀྱིས་གསུང་དུས་ཐོག་མར་དར་ས་དེ་ཕྱི་ལོ་1980་གྲངས་ནང་ཡིན་ས་རེད་བ། ཡ། ད་འདི་དང་པོ་མ་གཅིག་ཕལ་ཆེར་གཡག་གཅིག་གཉིས་གྲངས་ཀ་འགའ་ཤས་གཅིག་གཉིས་ད་ད་ལྟ་བར་དུ་སོང་7000་ལྷག་ཙམ་ཅིག་འཕེལ་འདུག་བ། ཨ་ནི་ད་ལྟ་ཅིག་ལོ་བཅུ་ཕྲག་གཉིས་ཙམ་གྱི་ནང་ལོགས་ལ་རེད་འདུག་དེ་ཨ་རི་ནང་ལ་ཡོད་པའི་གཡག་དེ་ད་བོད་ནང་གི་གཡག་འཁྲུལ་མེད་ཀྱི་དེ་འདྲ་འདྲ་པོ་ཅིག་རེད་ག་ཡང་རུས་གཞན་པ་ཅིག་ནས་ཉིན་ཅིག་དར་བ་ཡིན་ན། ད་གཡག་ཡོད་ས་དེ་གཙོ་བོ་བོད་ཅིག་ཨ་ནི་བོད་དེ་ས་འབྲེལ་གྱི་ས་ཆ་མི་ཞིག་ཡོད་མ་ར། ཧི་མ་ལ་ཡ་རི་རྒྱུད་དང་སོག་ཡུལ་དེ་འདྲ་བསྡད་ས་ཡོད་ས་རེད་བ། དེ་ཡིན་དུས་ད་ཐོག་མར་ཁོ་ཚོའི་འབྱུང་ཁུངས་དེ་ད་ལྟ་ལོ་རྒྱུས་གསལ་པོ་མི་འདུག་ཞིབ་འཇུག་དེ་འདྲ་ཅིག་འགའ་བྱས་ཡིན། དེ་ཡིན་ན་ད་གནས་ཚུལ་གཅིག་མཐོང་ཡ་དེ་1909་ལོ་ལ་ཁ་ན་ཌ་ལ་དང་པོ་ཁྲིད་ཡོང་རེད། དེ་དུས་དབྱིན་ཇི་རྒྱ་གར་ལ་ཡོད་པའི་སྐབས་ལ། དེ་དུས་ཁ་ན་ཌ་གི་ཁོ་རང་ཚོ་གི་ད་རྫོང་ཚོ་གནམ་གྲང་ས་ཡོད་རེད་བ། དེ་ཚོའི་ས་ཆ་དེ་ཁོ་རང་ཚོ་གི་ད་ག་རེ་ཟེར་དགོས་རེད། ས་གནས་ཀྱི་མི་རིགས་དེ་ཚོ་ལ་རོགས་པ་བྱེད་ཡ། གཡག་ཁྲིད་ཡོང་ན་གནམ་གྲང་མོ་སོང་ཙང་ཡག་པོ་ཡོད་ཀྱི་རེད་ལབ་ནས་གཡག་དང་མ་ཧེ་གཉིས་ནས་རིགས་འདྲེས་བཅུག་ནས་དེ་འདྲའི་གི་ལས་གཞི་ཅིག་བཟོས་འདུག་བ། ད་ལྟ་དབྱིན་ཇི་ཡོད་པའི་སྐབས་ལ། དབྱིན་ཇི་རྒྱ་གར་ལ་ཡོད་པའི་སྐབས་ལ་1909་ཟེར་གི་འདུག་ད་དེ་ཡིན་ཡོད་ཀྱི་དེ་འདྲ་བྱེད་ས་རེད། དེ་འདྲ་ཅིག་ཁྲིད་ཡོང་རྒྱུ་རེད་ཤག་ད་དེའི་རྗེས་ལ་དེ་ནས་དམག་སྤྱི་དེ་འདྲའི་ལོང་ཕར་ཚུར་བྱས་ནས་གཡག་དེ་ཚོ་བདག་པོ་མ་བྱས་རིན་འདྲ་བོ་ཆགས་སོང་རེད་ཟེར། དེ་ནས་ཡིན་ན་མཇུག་དེ་ཕྱིན་ཡོད་ས་མ་རེད། དེ་ཡིན་དུས་1980་གྲངས་ནང་དེ་ནས་ཨ་རིའི་བ་ཕྱུགས་འཚོ་མཁན་གྱི་འབྲོག་པ་ཡོད་ར། ཁོང་ཚོ་ཁ་ན་ཌ་ལ་འགྲོ་ནས་དེ་ནས་ག་ལེ་ག་ལེ་ག་ལེ་ཁ་ན་ཌ་ནས་མར་ཁྲིད་ཡོང་རྒྱུ་དེ་འདྲ་རེད་འདུག་ལགས་སོ། ད་ད་འདིའི་སྐབས་སུ་ཨ་མི་རི་ཀ་གི་གཡག་ལ་རིན་ཐང་ཆེན་པོ་ཅིག་མཐོང་བསྡད་ཀྱི་ཡོད་ས་རེད་བ། ཅིག་དཔལ་འབྱོར་གྱི་ཡོང་འབབ་ཀྱི་ཐོག་ནས་རེད། ཡང་ཅིག་འཕྲོད་བསྟེན་ཟེར་ན་རེད། ཟས་བཅུད་ཐོག་ནས་རེད། ད་ད་ལྟ་གཡག་གི་ཅིག་ཆ་ཚང་གཟུགས་པོ་གི་གྲུབ་ཆ་ཆ་ཚང་ཅིག་ད་བེད་སྤྱོད་ཆེན་པོ་ཡོད་པ་དེ་འདྲའི་འདྲ་པོ་ཅིག་ལ་ངོས་གཟིགས་བསྡད་ཀྱི་ཡོད་རེད། ད་ད་ལྟ་འདི་ཅིག་བོད་ནང་ཁྱེད་ཀྱིས་ཟེར་ན་ད་ལྟ་ཨ་མི་རི་ཀ་གི་གདོད་མའི་མི་རིགས་ཨིན་ཌི་ཡ་འདི་ཉམས་ཆག་འགྲོ་ཡ་གཅིག་འདི་ཁོ་རང་ཚོ་གི་མ་ཧེ་འདི་ཐོག་མར་གསོ་སྐྱོང་བྱས་ས། ད་མ་ཧེ་འདི་གྲངས་ཀ་འདི་དཔེ་ཉུང་ཉུང་ཞེ་པོ་ཕྱིན་ནས་ཨ་ནི་ཁོ་ཚོ་གི་འཚོ་རྟེན་མེད་པའི་གི་དེ་འདྲའི་དཀའ་ངལ་འཕྲད་ནས་ད་འདི་སྐབས་སུ་གདོད་མའི་མི་རིགས་འདི་ཕལ་ཆེར་འགྲེམས་སྟོན་ཁང་ནང་མ་གཏོགས་མཐོང་ཡ་མེད་པའི་གི་གནས་སྟངས་ཆགས་ཡ་དེ་ཁོ་ཚོ་གི་མ་ཧེ་གི་ཉམས་ཆག་གསོ་སྐྱོང་གི་དེ་ཐོག་ལ་དེ་དང་མཉམ་དུ་ཁྱེད་ཀྱི་བོད་ཀྱི་འོ་ཅིག་ད་འདི་གི་གཡག་གི་ཉམས་ཆག་ཟེར་ན་རེད། གསོ་སྐྱོང་རེད། དེ་འདྲའི་གི་ཐོག་ལ་འབྲེལ་བ་འདྲ་བོ་ཅིག་བཟོས་འདུག་བ། དེ་ག་འདྲ་ཟེར་བསམ་བློ་འཁོར་གི་འདུག་ཁྱེད་ཀྱིས། ཨོ། ད་དེ་དེ་མི་གནད་འགག་ཆེན་པོ་རེད་བསམ་གི་འདུག་ཨ་རི་ལ་མི་རིགས་དཀར་པོ་སླེབས་ནས་མི་རིགས་དང་པོ་དེ་ས་ཆ་དཔེ་མཐའ་འཁོབ་ལ་ཕར་ཕུད་བཞག་རེད་བ། ས་ཆ་ཕན་ཐོགས་མེད་པ། ད་དེ་རིང་ཁ་སང་མི་ཁ་ཤས་བསམ་གཏོང་དུས་བྱས་ན་བོད་ཀྱི་འབྲོག་པ་ཚོ་དེ་ནང་བཞིན་དཔེ་ས་ཆ་བེད་སྤྱོད་མེད་ས་ལ་ཕར་གྲོང་ཚོ་བཟོ་ནས་སྤོ་གི་འདུག་ཟེར་གི་འདུག་བ། ད་དེ་འདྲ་པོ་བྱས་ནས་གང་ལྟར་དཔེ་ལྟ་གི་ཡོད་སྲིད་པ་རེད་བ། ཨ་མི་རི་ཀའི་ནང་གདོད་མའི་མི་རིགས་ཚོ་ག་རེ་བྱེད་འདུག་དེ་ཡིན་དུས་ཁོ་ཚོ་ཕར་ས་ཁུག་ཀྱོག་ལ་ཕར་སྤོས། དེ་ནས་མ་ཧེ་དཔེ་ཚད་མཐོན་པོ་དཔེ་ཚད་ལས་བརྒལ་བ་བསད་འདུག་བ། མི་རིགས་ཡུ་རོབ་ཀྱི་མི་དང་པོ་ཨ་རི་སླེབས་དུས། ད་ལྟ་དེའི་པར་དེ་ནས་ནང་ལ་རུས་པ་ཁོ་རང་མགོ་གི་མ་ཧེ་མགོ་གི་རུས་པ་དཔེ་རི་ནང་བཞིན་ཡར་བརྩེགས་ཡོད་ཡོད། དེ་ནས་དེ་ལྟ་གི་འདུག་བྱས་ཙང་དེ་འདྲའི་བརྒྱུད་རིམ་ནང་ལ་ད་ལྟའི་ཁ་སང་ངས་ཨ་རིའི་འབྲོག་པ་དེ་ནས་ཞིབ་འཇུག་བྱེད་མཁན་དེ་ན་ཁོ་ཚོ་ལ་སྐད་ཆ་བཤད་དུས་ཁོ་ཚོ་དཔེ་དེ་འབྲེལ་བ་ཞེ་པོ་བྱུང་ཤག་མ་ཧེ་དེ་ཡིན་ན་ང་ཚོ་སྒོ་ཟོག་ནང་བཞིན་ཁོ་ཚོས་སྒོ་ཟོག་གཡག་ནང་བཞིན་སྒོ་ཟོག་རྒྱག་ཡོད་མ་རེད། མ་ཧེ་དེ་ག་དུས་ཡིན་ན་ཁོ་རི་དྭགས་བྱས་བསྡད་ཡོད་རེད། ཨ་རིའི་མ་ཧེ་དེ། བདག་མེད་ཅིག་ཨོ། བདག་མེད་ཅིག་བསྡད་ཡོད་རེད། ཡིན་ནའི་ད་མི་རིགས་དང་པོ་དེ་གིས་ཁོ་མ་ཧེ་དེ་བསད་གི་ཡོད་རེད། རྔོན་རྒྱག་ནས་བསད། དེ་ནས་ཤ་དེ་ཚོ་ཁོ་ཚོས་མཆོད་པ་འབུལ་ཡ་ག་རེ་ཟེར་དམར་མཆོད་འདྲ་བོ་འབུལ་གི་ཡོད་ས་རེད་ལབ་ནས། ད་གཙོ་བོ་འཚོ་རྟེན་དེ་དེ་བྱེད་དུས་ཁོང་ཚོས་མི་རིགས་དེ་དང་མ་ཧེ་གཉིས་ཀྱི་བར་ལ་ད་ཅིག་རིགས་རྒྱུད་སྐྱེད་སྲིང་ཐོག་ནས་དཔེ་ད་མི་རབས་ནས་མི་རབས་ལོ་སྟོང་ཕྲག་མང་པོ་འདྲེས་འདུག་དུས་ཁྱད་པར་འབྲེལ་བ་ཞེ་པོ་ཅིག་ཡོད་ས་རེད་བ། དེ་ཡིན་དུས་ཁོང་ཚོ་ཧོབ་ཏེ་ག་ལ་ད་མ་ཧེ་དང་འབྲེལ་བ་ཆེ། ཨ་ནི་བསྡད་ས་དེ་དཔེ་ས་ཁུག་ཀྱོག་འདྲ་བོ་དེ་འདྲ་ད་མཐོང་ཁོམ་མེད་ས་དེ་ནས་བཞག་རེད་བ། དེ་ཡིན་དུས་རང་བཞིན་ནས་ད་མི་རིགས་དེ་ཚང་མ་ཆང་རག་འཐུང་མཁན་རྐྱང་རྐྱང་ཆགས། ད་དེ་རིང་ཁ་སང་བལྟས་ན་ཧ་གོ་ས་ཡོད་རེད། དཔེ་སྐྱོ་པོ་བྱས་ནས་ད་ཡར་ལོ་ཡང་མེད་པ་འདྲ་ཆགས་བསྡད་ཡོད་འདུག་བ། ད་ལྟའི་ཨ་རིའི་ནས་འབྲོག་པ་ཚོ་བོད་ལ་འགྲོ་མྱོང་མཁན་ཚོ་ལབ་གི་འདུག་ད་བོད་ལ་ཡིན་ན་དེ་འདྲ་གི་ཉེན་ཁ་ཡོང་སྲིད་པ་རེད། དེ་ངས་བསམ་བཏང་ཡིན་ན་ད་ལྟ་བོད་ཀྱི་གནས་སྟངས་འདི་བལྟས་ཡིན་ན་ཅིག་ད་བོད་ཀྱི་ཅིག་ངོ་བོ་གནས་དང་མི་གནས་ཟེར་ཡ་གི་ཉེན་ཁ་གནས་བསྡད་ཡོད་རེད་ཟེར་ཡ་ཅིག་ང་ཚོ་མི་ཚོ་ལབ་བསྡད་ཡོད་ཀྱི་རེད་བ། ངས་བལྟས་ན་འབྲོག་པ་དཔེ་མི་སྲིད་གནད་འགག་ཆེན་པོ་ཞིག་རེད་བསམ་གི་འདུག་དཔེ་མཚོན་ན་ངས་མཚམས་མཚམས་དེ་འདྲ་བསམ་གི་འདུག་དཔེར་ན་མི་གཅིག་ད་མར་ཐག་ཟ་རན་གི་ཡོད་ན་རེད་བ། ཅིག་ལག་པ་འཇུ་བསྡད་ས་ཅིག་ཡོད་རེད་བ། དེ་དངོས་གནས་འབྲོག་པའི་རིག་གཞུང་དེ་རེད་འདུག་བསམ་གི་འདུག་ད་ང་ཚོ་ནང་ཆོས་ལབ་ཡོད་ན་ནང་ཆོས་དེ་ཡང་གཅིག་དེ་ང་ནི་ད་ལྟ་སྒྲོམ་གཞི་ཡག་པོ་ཞིག་གནས་བསྡད་ཡོད་རེད་བ། ཅིག་བླ་མ་དང་དེ་འདྲའི་སྒྲོམ་གཞི་ཡག་པོ་ཞིག་གི་ཐོག་ནས་ཡང་དེ་གའི་བོད་ཀྱི་ངོ་བོ་ཅིག་བཟུང་གི་ཡོད་རེད། ཡིན་ན་ཡང་ནང་ཆོས་ཡོད་མཁན་རྒྱལ་ཁབ་མང་པོ་རེད་བ། བོད་ཀྱི་འབྲོག་པའི་རིག་གནས་དེ་ནང་ལ་བོད་ཀྱི་སྐད་ཡིག་ཆ་ནས་ཡིན་ན་རེད། རིག་གནས་ཀྱི་ཆ་ནས་ཡིན་ན་རེད། དཔེ་མི་སྲིད་ཀྱི་ད་འབྲོག་པ་ཅིག་མུ་མཐུད་ནས་གནའ་བོའི་སྔོན་མ་ནང་བཞིན་གྱི་འབྲོག་པ་མུ་མཐུད་ནས་གནས་ཡོད་ན་རེད་བ། དེ་ལ་འགྱུར་བ་གཏོང་ཡ་དཔེ་ཁག་པོ་རེད་འདུག་བ། ལམ་སང་འགྱུར་ཐུབ་ཡ་ཁག་པོ་རེད་འདུག་བ། ད་གྲོང་ཁྱེར་ཅན་སྤོས་སོང་ན་ཨ་ནི་འབྲོག་པ་དེ་ཚོ་ཉི་མ་རེ་རེ་ལ་མི་སྲིད་ད་སྐད་ཡིག་ཆ་ནས་ཡིན་ན་ཉི་མ་རེ་རེ་ལ་གཞན་དུ་གི་རྒྱ་སྐད་མང་རུ་མང་རུ་མང་རུ་བེད་སྤྱོད་གཏོང་ས་གི་ད་ཆ་རྐྱེན་ཅིག་སླེབས་ཚར་བ། དེ་ཡིན་དུས་ངས་དངོས་གནས་ང་ཚོ་བོད་པ་མར་མཐའ་ནས་ཟ་རན་ཡོད་ན་ཅིག་འཇུ་བསྡད་ས་དེ་དངོས་གནས་ཚོ་མང་པོ་བལྟས་ན་འབྲོག་པ་རེད་བསམ་གི་འདུག་འབྲོག་པའི་རིག་གནས་དེ་རེད་འདུག་བསམ་གི་འདུག་ད་ལྟ་ཁྱེད་ཀྱིས་བཅར་འདྲི་བྱེད་ས་གི་ཁོང་ཚོ་གི་ལབ་གི་འདུག་བ། ཅིག་མི་རེ་ལ་ཁྱད་ཆོས་རེ་དང་ཡོན་ཏན་རེ་ཡོད་རེད། ད་སྤྱིར་བཏང་འབྲོག་པ་ཟེར་ཡ་གི་སྤྱིར་བཏང་མི་ཚོ་གི་མཐོང་སྣང་ལ་རེད། ལྟ་སྟངས་ལ་ཡང་ཅིག་གད་མ་ཤེས་མཁན་རྨོངས་པ་དེ་འདྲ་འདྲ་བོ་ཅིག་བརྩི་གི་ཡོད་དེ། ཁོ་རང་ཚོ་གི་ད་ཅིག་ད་ལྟ་དེ་ནོར་གསོ་སྐྱོང་གི་ཐོག་ལ་ད་ཅིག་ལག་རྩལ་དང་ཅིག་ཤེས་བྱ་ཅིག་ཡོད་རེད། འདི་གཞན་པ་སུ་གཅིག་གི་ཡང་མེད་པ་དེ་འདྲ་ཅིག་ཡོད་རེད་ཟེར་ཡ་གི་ཁོང་གི་དེ་འདྲ་ཅིག་ལབ་གི་འདུག་ད་ད་ལྟ་ཅིག་བོད་ནང་གི་གོང་ལ་ཁྱེད་ཀྱིས་ཅིག་གསུངས་སོང་། རྒྱ་ནག་གི་ད་ད་ལྟ་ཅིག་འབྲོག་པ་གནས་སྤོས་ཀྱི་དེ་གི་ཁོང་ཚོ་ལ་ཤུགས་རྐྱེན་ཅིག་ཐེབས་ཀྱི་ཡོད་རེད། ད་ཡང་གཞན་ཡང་ཅིག་བོད་ནང་གི་སྤྱིར་བཏང་སྤྱི་ཚོགས་ཀྱི་འགྱུར་འགྲོས་དེ་འདྲ་ལ་བརྟེན་བྱས་ནས་ བོད་འབྲོག་པ་གི་ད་ཅིག་ལས་དེ་ཚོ་ཞ་ལས་དེ་ཚོ་ཅིག་ཡང་དོ་སྣང་མི་བྱེད་ཡ་དང་དབྱིངས་ཞེ་དྲག་མེད་པའི་གི་དེ་འདྲའི་གི་རྐྱེན་ཡིན་ན། དེ་བརྒྱ་ཆ་100། དེ་རྒྱ་མིའི་སྲིད་ཇུས་དེ་དེ་གཅིག་བྱས། གཉིས་ནས་ཅིག་ག་རེ་ཟེར་དགོས་རེད། ངས་དེ་གློག་བརྙན་དེ་ནང་ལབ་ཡོད། ད་དེ་དབྱར་རྩྭ་དགུན་འབུ་ལ་སོགས་པ་གི་དཔལ་འབྱོར་གྱི་ཐོན་ཁུངས་གང་ལ་གང་འཚམ་ཡོད་རེད་བ། དཔལ་འབྱོར་དེ་ཚོ་ཡོད་ན་ཁོང་ཚོ་ལམ་སང་ནས་གྲོང་ཁྱེར་ནང་སྤོ་ཡག་གི་བསམ་གཏོང་ཡག་གི་དེ་འདྲའི་གི་ཤུགས་རྐྱེན་མང་པོ་ཡོད་ས་རེད། བསམ་བློ་གཏིང་ཟབ་པོ་གཏོང་མ་ཐུབ་ཡ། གཉིས་ནས་ད་འབྲོག་པའི་གནས་སྟངས་དེ་དངོས་གནས་ངས་དེ་བསམ་གི་འདུག་ད་ང་རང་ཚོ་ཆུ་བཙིར་ནས་གཡག་དང་དེ་འདྲའི་གི་ད་ནོར་ནག་གི་རིན་ཐང་དེ་རྩ་ཆེན་པོ་བཟོ་ནས་རྒྱུན་འཛིན་བྱེད་ཡ་ད། ཉ་གཉིས་ནས་ཏོག་ཙམ་ཡང་ག་ཚོད་ངོ་དེབ་ནང་ལ་དེ་འདྲའི་སྐད་ཆ་བཤད་མཁན་བྱུང་། ཏོག་ཙམ་འགྱུར་བ་ཡང་འགྲོ་དགོས་ཡ་ཅིག་རེད་ཤག་ཅིག་བཅོས་སྒྱུར་འགྲོ་དགོས་ཡ་འགྲོ་ཅིག་བོད་པའི་འབྲོག་པའི་འཚོ་བ་དེ། དཔེར་ན་ཆ་བཞག་ན་ད་དཀའ་ངལ་སྔོན་མ་ནང་བཞིན་ཅིག་གི་ད་དེང་དུས་སྤྱི་ཚོགས་ནང་ལ་སྔོན་མའི་འཚོ་བ་ནང་བཞིན་ཅིག་དེ་ནི་འོ་ན་ཁག་པོ་རེད་བ། གྲོང་ཁྱེར་ནང་ལ་ག་འདྲ་ནས་མི་ཚོ་གྲོང་ཁྱེར་ནང་སྤོ་དགོས་ཡ་གི་རྒྱུ་མཚན་ཅིག་དབྱིངས་ཞུགས་ཡ་ཅིག་རེད་བ། དེ་ཡིན་དུས་ང་རང་ཚོ་འབྲོག་པ་མུ་མཐུད་ནས་གནས་པ་དང་མཉམ་དུ་ཅིག་ཡང་གོར་གྱི་འབའ་གཅིག་པུ་ནང་བསྡད་དགོས་ཡ་མ་ཡིན་པ། དཔེར་ན་ཁང་པ་རྒྱག་ཆོག་གི་རེད་བ། ཡུལ་ལ་ཡུལ་ཁང་རྒྱག་འབྲོག་ལ་འབྲོག་ཁང་རྒྱག་ཆོག་གི་རེད་བ། རྒྱག་ནས་ཅིག་གསང་སྤྱོད་ཡོད་ས། ཁྲུས་ཁང་ཡོད་ས་དེ་འདྲ་བཟོ་ཡ་ཡོང་གི་རེད་བ། དེ་འདྲ་བྱས་ནས་ཅིག་ནོར་ནག་མུ་མཐུད་ནས་བདག་པོ་རྒྱག་དེ་མཉམ་དུ་ཡང་ཅིག་བསྡད་ས་དེ་ཚོ་ག་རེ་གང་ཅིའི་ཐད་ནས་ཅིག་ཆ་རྐྱེན་དེ་ཡང་སྔར་ལས་ཡག་སུ་བཟོ་ཡ། ད་དེ་འདྲ་ཡང་འགྱུར་བ་ཚོ་གང་ས་གར་འགྱུར་བ་མ་སོང་ཡིན་ན་དེ་ནས་རྒྱུན་མཐུད་ཡ་ཁག་པོ་ཡིན་ས་རེད། དེ་རིང་གི་གནད་དོན་ད་དེ་རིང་དངོས་གནས་དྲང་གནས་བསམ་བློ་གཏོང་མཁན་ཚོ་གི་གཏོང་དགོས་ཡག་འདྲ་བོ་ཆགས་ཡོད་ས་རེད། ད་ལྟ་ཁྱེད་ཀྱི་བརྙན་འཕྲིན་དངོས་བྱུང་གློག་བརྙན་དེའི་ནང་ལོགས་ལ་ད་ལྟ་ཁོང་ཚོ་གི་གསོ་སྐྱོང་བྱེད་མཁན་དེ་ཚོ་གི་ཡང་ས་ཆ་ཆེན་པོ་ཞེ་པོ་དེ་འདྲ་དགོས་ཀྱི་ཡོད་ས་རེད་བ། ཨེ་ཁ་དཔེ་མང་པོ་དེ་འདྲའི་གི་སྐད་ཆ་བཤད་ཀྱི་འདུག་ད་བོད་ནང་ལོགས་ལ་ཡང་ཅིག་རྒྱ་མི་གི་ས་ཆ་དེ་ཚོ་དཔེ་བགོས་ནས། ད་ལྟ་ཅིག་ར་སྐོར་ཡ་འདྲ་བོ་ཅིག་དེ་འདྲ་ཡོང་གི་འདུག་ད་ཨ་རི་ནང་གི་ད་ལྟ་ཁོང་ཚོ་གསོ་སྐྱོང་བྱེད་མཁན་དེ་འདྲའི་གི་ནང་བཞིན་ཅིག་བོད་ནང་གི་ས་ཆ་གི་ཐོག་ནས་གཡག་གསོ་སྐྱོང་གི་ཐོག་ལ་ཡང་ཅིག་དཀའ་ངལ་ཆེ་རུ་འཕྲད་པ་དེ་འདྲ་འདྲ་བོ་ཆགས་ཀྱི་ཡོད་རེད། དེ་འདྲ་དེ་ཡིན་ས་མ་ཡིན་གྱི་མ་རེད། ད་སྡུག་ཤོས་དེ་འབྲོག་པ་སྤོ་བཅུག་གི་ཡོད་ར། སྤོ་ས་ནི་ས་ཆ་ཤོར་ནོ་ར། མ་སྤོ་ན་ས་ཆ་ཡོད་ཡོད་པ་ར། ད་ངོ་མ་ནི་དྲང་པོ་བཤད་ན་ད་ས་ཆེ་དང་ཆུང་ཡོང་ནས་ས་ཚང་མ་གུང་ཁྲན་ཏང་གི་ས་ཡིན་ལབ་གི་ཡོད་ར། ལབ་གི་ཡོད་རེད། དེ་གཞུང་འབྲེལ་ཐོག་འདི་འདྲ་ཆགས་ཡོད་ཀྱི་རེད། ཡིན་ན་འབྲོག་པ་མུ་མཐུད་ནས་སྔོན་མ་ནས་ས་ཆ་ཡོད་རེད་བ། ལྕགས་ར་བསྐོར་ཡིན་ན་ཁོ་ལྕགས་ར་དེ་སྔོན་མ་དང་པོ་བསྐོར་དུས་ཁོང་ཚོས་ཀྱི་དབྱར་ཁ་དབྱར་རྩྭ་ཟ་ས་དགུན་ཁ་དགུན་རྩྭ་ཟ་ས་གི་དེ་འདྲའི་གི་ལྕགས་ར་བསྐོར་གི་ཡོད་ས་རེད། དེ་གི་གནོད་ཆེན་པོ་ཡོད་ས་མ་རེད། གཙོ་བོ་དེ་ད་གཡག་ག་རེ་ཟེར་དགོས་རེད། ནང་བདག་པོ་རྒྱག་ཡ་དེ་ཤོར། ས་ཆ་དེ་ཤོར་ཚར་སོང་ན་གནས་སྤོས་ཚར་ན་དེ་ནི་ཚར་རེད་བ། དེ་ཤོར་ཚར་རེད་བ། དེ་མ་གཏོགས་པའི་ས་ཆ་ལ་དཀའ་ངལ་དང་སྔར་ནས་འཕྲད་མྱོང་མ་རེད་བ། ད་དུང་ཡིན་ན་དེ་ལྟར་འཕྲད་ཀྱི་མ་རེད། ད་ཅི་བོད་ནང་ལོགས་ལ་སྤྱིར་བཏང་རེད། སྤྱི་ཚོགས་འགྱུར་བ་འགྲོ་གི་ཡོད་རེད། དུས་ཚོད་འགྱུར་བ་འགྲོ་གི་ཡོད་རེད། ད་ཡིན་ན་ཡང་བོད་པའི་གི་འབྲོག་པ་གི་སྲོལ་རྒྱུན་དེ་ད་གནའ་སྔ་མོ་ནས་དར་བསྡད་པ་ཅིག་དང་། ད་དེ་གི་གཡག་ཟེར་ཡ་དེ་དངོས་གནས་དྲང་གནས་འགྲོ་འདུག་ག་རེ་ཡིན་ནའི་སྤྱོད་གང་ཅིའི་གི་ཐོག་ལ་ད་དགོས་ངེས་ཀྱི་མེད་དུ་མི་རུང་བའི་གི་གཅེས་ནོར་ཅིག་ལ་བརྩི་བསྡད་ཀྱི་འདུག་བ། ད་དེ་འདྲའི་གི་ནོར་ནག་དེ་མུ་མཐུད་འཛིན་སྐྱོང་བྱེད་ཡ་ཐོག་ལ་ད་བོད་པ་ཚོ་གི་ད་ལྟ་ཡང་ཅིག་ཧ་གོ་ཡ་དེ་ཏོག་ཙམ་ཉུང་རུ་འགྲོ་གི་ཡོད་རེད་པས། ག་འདྲ་འདྲ་པོ་རེད། ད་ཨ་རི་ནང་ལོགས་ལ་ད་འདི་གི་གནད་འགག་འདྲ་པོ་ཅིག་ཟིན་བྱས་ནས་ཁོང་ཚོ་གང་མང་མང་སྤེལ་ཡ་གི་དེ་འདྲ་ཅིག་གནང་གི་ཡོད་རེད་བ། མཐོ་རིམ་སློབ་གྲྭ་ཐོན་ཚར་འཇོག་གི་མི་སྣ་དེ་ཚོ་ཚུར་ཡོང་བྱས་ནས་གནང་ཡ་ལ་སོགས་པ། རེད། བོད་ནང་གི་ད་ག་རེ་ཆགས་བསྡད་ཡོད་རེད། ད་བོད་ནས་ངས་བལྟས་ན་ད་ལྟ་གནད་འགག་ཅིག་དེ་བསམ་བློའི་གནད་འགག་ཅིག་རེད་ཤག་བསམ་བློ་ནང་ལ་སློབ་གྲྭ་ཕྱིན་པ་ཡིན་ན། ད་ད་ལྟ་ཉེ་བའི་ཆ་ནས་རྒྱ་མི་ལས་སྣེ་བྱས་ཏེ་སློབ་གྲྭ་སོང་ན་སྲིད་གཞུང་གི་ལས་བྱེད་པ་བྱེད་དགོས་ཡ་འདྲ་བོ་ཅིག་དེ་འདྲའི་གི་ཅིག་ད་བསམ་བློ་གཏོང་སྟངས་ཅིག་ཡོད་རེད་བ། དེ་གི་ཤུགས་རྐྱེན་ཆེན་པོ་འདུག་བསམ་གི་འདུག་དེ་འདྲའི་ཅིག་རེད་འདུག་ག་རེ་ཟེར་ན་ཁོ་སློབ་གྲྭ་ཕྱིན་པའི་གཞུག་ལ་དེ་ནས་འབྲོག་པ་བྱེད་ཡ་བསམ་བློ་འཁོར་ཡ་མེད་པ། དེ་དངོས་གནས་བྱས་ན་སློབ་སྦྱོང་ཡོད་ན་ཡག་རེད། འབྲོག་པ་ཡིན་ན་སློབ་སྦྱོང་ཡོད་ན་རེད། ཁོས་སློབ་སྦྱོང་ཟེར་ཡོད་རེད་ཟེར་ནས་འབྲོག་ལས་བྱེད་མ་ཆོག་ཡོད་མ་རེད། ད་ཁྱེད་རང་ད་ལྟ་ལབ་པ་ནང་བཞིན་ཨ་མི་རི་ཀའི་ནང་ལ་དེ་བུ་མོ་གཅིག་ད་ལྟ་གློག་བརྙན་དེ་ནས་དང་པོ་འགོ་ཚུགས་དུས་བུ་མོ་སྐྲ་སེར་པོ་ཅིག་ཡོང་གི་འདུག་བ། མོ་ལོ་ཆུང་ཆུང་རེད་ཤག་མོ་སློབ་གྲྭ་ཆེན་མོ་སློབ་གྲྭ་འགྲོ་བའི་སྐབས་ལ་ནང་ལ་ལོག་བྱས་ནས་འབྲོག་ལས་བྱེད་དགོས་བསམ་ཡག་བསམ་བློ་ནམ་ཡང་མེད་མ་མྱོང་ལབ་གི་འདུག་བ། དེ་འདྲ་པོ་ཁོང་ཚོ་ཚུར་ཡོང་ནས་འབྲོག་ལས་བྱེད་གི་འདུག་དེ་ཡིན་དུས་ད་དེ་ཚོ་བོད་མི་ཚོ་གི་དཔེ་ལྟ་དགོས་ཡ་ཞིག་རེད་བསམ་གི་འདུག་བོད་ནང་ལ་ད། སློབ་སྦྱོང་དེ་ཆེད་དུ་གཡག་གི་སྐོར་སློབ་སྦྱོང་བྱས་ནས་དེ་འདྲའི་ཐོན་ཡོད་པ་མ་རེད་བ། དེ་འདྲ་རེད་མི་འདུག་མོ་རང་སློབ་སྦྱོང་ཁག་ཁག་རེད་བྱུང་། སློབ་སྦྱོང་དེ་ཁོར་ཡུག་དེ་དེ་འདྲའི་ཐོག་ནས་ ད་ཡིན་ན་ཡང་བོད་ནང་གི་འབྲོག་པ་གི་འཚོ་བ་འདི་དང་ཨ་རི་ནང་གི་འབྲོག་པ་གི་འཚོ་བ་བར་ལ་བསྡུར་ན་ཁྱད་པར་འདྲ་པོ་ཅིག་ག་འདྲ་འདུག་ངས་བལྟས་ན་ཅིག་ཨ་རི་ནང་གི་འབྲོག་པ་དེ་ཚོ་མང་ཆེ་བ་ཅིག་ཏོག་ཙམ་ཅིག་མཐུན་རྐྱེན་ཤུགས་ཆེན་པོ་ཡག་པོ་ཡོད་དེ་ནི་ཅིག་རྒྱུ་ནོར་ཡོད་དེ་ནི་གི་དེ་འདྲའི་གི་ཁོང་ཚོ་གི་ཅིག་གཡག་འཚོ་ཡ་དེ་ཧ་ལམ་མ་སོང་ན་ཡང་ཅིག་ག་རེ་ཟེར་དགོས་རེད། ཅིག་དགའ་སྣང་དང་དེ་འདྲའི་གི་ཡིན་ན་བསམ་བསམ་ཡ་དེ་འདྲའི་གི་ཚོར་ཡོང་གི་འདུག་ད་དེ་འདྲའི་ང་ཕ་ན་ད་འབྲོག་པ་ཚོ་ཐུག་དུས་ང་བསམ་བློ་ནང་དེ་རིང་བྱུང་། ཁོང་ཚོ་ད་ཨ་མི་རི་ཀའི་ནང་ལོགས་རེད་བ། ཨ་མི་རི་ཀའི་ནང་གི་ད་འབྲོག་པ་ཡིན་ན་ཁོ་ཆ་རྐྱེན་ཚང་མ་ཡོད་རེད་བ། ད་ཁང་པ་ནང་ལ་ཁོ་ཁྲུས་ཁང་ཁྲུས་རྒྱག་ཡས་ས་ཡིན་ན་རེད། ཆུ་དང་གློག་དང་ཚང་མ་ཡོད་རེད་བ། ད་དེ་འདྲ་ཡོད་ངེས་དངོས་གནས་བོད་ཀྱི་འབྲོག་པ་ཚོ་གི་ རིམ་བཞིན་དེ་འདྲ་བཟོ་ཐུབ་ན་ཡག་པོ་ཡོད་ས་རེད་བསམ་གྱི་འདུག་ད་དུས་ཚོད་ཅིག་འགྲོ་བ་ལ་སྤྱི་ཚོགས་ཁྱོན་ཡོངས་ནས་འགྱུར་བ་ཞིག་འགྲོ་དགོས་རེད་བ། ཡིན་ན་གཅིག་བྱས་ན་བོད་ནང་བསྡད་མཁན་མི་དེ་འདྲ་གི་ཚོང་པ་དེ་འདྲ་གི་གཅིག་གཅིག་འགོ་བཙུགས་པ་ཡིན་ན་ཡང་གཅིག་གཅིག་དཔེ་བལྟས་ནས་ཡང་ཤུགས་རྐྱེན་འདྲ་བོ་འགྲོ་སྲིད་པ་རེད་བ། དེ་འདྲ་ཡིན་དུས་ད་དངོས་གནས་གཡག་དེ་ང་ཚོ་མུ་མཐུད་ནས་གནས་དགོས་ཀྱི་འདུག་ཡིན་ན་ཡང་གནས་ཡག་ལ་འབྲོག་པ་ལ་ཡིན་ན་ཡང་ཅིག་ཆ་རྐྱེན་དེ་སྔར་ལས་ལྷག་བཟང་ཡོང་དགོས་ཀྱི་འདུག་དེ་འདྲ་གཉིས་འཛོམས་སོང་ན་དེ་ནས་ཡང་ཅིག་ག་རེ་ཟེར་དགོས་རེད། མུ་མཐུད་ནས་འབྲོག་པ་གནས་ཡག་ལ་ཕན་ཐོགས་ས་རེད་བ། ད་སྔོན་མ་ང་ཚོའི་བཙན་བྱོལ་སྤྱི་ཚོགས་ནང་དེ་འདྲ་ཅིག་བཤད་ཡ་ཡོད་རེད། དཔེར་ན་བོད་ཀྱི་རྒྱལ་དར་གྱི་ཐོག་ལ་ད་ལྟ་སེང་གེ་གི་རྟགས་དེ་ཡོད་རེད། ད་སེང་གེ་ཟེར་ཡ་བོད་ལ་དངོས་གནས་བྱུང་མྱོང་ཡོད་མ་རེད། དེ་གི་ཚབ་ལ་ཡང་གཡག་རྒྱག་དགོས་རེད། གཡག་དེ་རྒྱག་དགོས་རེད་ཟེར་ཡ་གི་དེ་འདྲའི་སྤྱི་ཚོགས་ནང་གླེང་སློང་འདྲ་པོ་ཅིག་བྱུང་ཡོད་རེད། ཨ་ནི་ད་ལྟ་ཅིག་ཁྱེད་ཀྱི་འགྲེལ་བཤད་དང་དེ་ཚོ་ནང་ལོགས་ལ་ཅིག་གཡག་དེ་གལ་ཆེན་པོ་ག་འདྲ་ཡིན་པ་ཅིག་དེ་འདྲ་གསུང་གི་ཡོད། ད་ཡིན་ན་ཡང་ཅིག་ཨ་རི་ནང་ལོགས་ལ་གཡག་དར་ཡག་གི་འགོ་བཙུགས། ག་ལེ་ག་ལེ་ཁྱེད་ཀྱི་ཅིག་གཡག་གི་རྒྱལ་ཁབ་ཆགས་འགྲོ་ས་རེད་བསམ་ས་གི་དེ་འདྲའི་གི་ད་ལྟ་ཅིག་ཚོར་སྣང་ཡོང་གི་ཡོད་ན། ཨ་ནི་བོད་ནང་ལ་ད་ཅིག་ཉེན་ཁ་འདྲ་པོ་ཅིག་དངོས་གནས་འཕྲད་བསྡད་ཡོད་རེད་པས། གཡག་མེད་པ་ཆགས་ཡག་གི། ད་ལྟ་བོད་ནང་ཉེན་ཁ་དངོས་གནས་ཡོད་ས་རེད། ད་གཟབ་གཟབ་བྱས་ནས་མ་གཏོགས་ད་ནི་ཉེན་ཁའི་གནས་ལ་འགྲོ་གི་ཡོད་ས་རེད། ད་ལྟ་ཉི་མ་གཅིག་ལ་ཤོར་ཚར་སོང་ན། གཡག་མེད་པ་ད་ཆགས་ཀྱི་མ་རེད། གཡག་བདག་པོ་མི་གཞན་ཆགས་ཡག་གི་ཉེན་ཁ་ཡོད་རེད་བ། ག་རེ་ཟེར་ན། ད་ཤ་ནི་དགོས་ཀྱི་རེད། ག་རེ་གཡག་གི་ད་རྒྱུ་ཆ་དེ་ཚོ་དགོས་ཀྱི་རེད་བ། དེ་ཡིན་དུས་ད་ཚོང་ལ་ཚོང་ག་བ་ཡོད་ན་དེ་ནས་འགྲོ་གི་འདུག་དེ་རིང་ཁ་སང་མི་ཚོ་གི། དེ་ཡིན་དུས། ད་ལྟ་ནི་བོད་མི་ཚོ་རང་ས་ཆ་ཡོད་རང་སེམས་ཅན་ཡོད་པ་དེ་ཤོར་ཚར་སོང་ན་ཉི་མ་གཅིག་གི་མི་ཚོས་བདག་པོ་རྒྱག་སོང་ན་དེ་ནས་ཚུར་ཉོ་ཡོང་ཡོང་རྒྱུ་འགོ་བཙུགས་དགོས་ན་དཀའ་ལས་ཁག་པོ་ཡིན་གྱི་རེད་བ། དེ་ནས་དེ་གི་གནད་འགག་ཡོད་ཀྱི་རེད་བསམ་གི་འདུག་དེ། ད་ད་ལི་ཁྱེད་ཀྱིས་ཅིག་གལ་ཆེན་པོ་ཅིག་བརྩིས་ནས་ད་འདི་གི་དངོས་བྱུང་གློག་བརྙན་དེ་འདྲ་ཞིག་བཟོས་ཡོད་རེད། ཨ་ནི་དངོས་བྱུང་གློག་བརྙན་དེ་གིས་ཅིག་བོད་ནང་གི་འབྲོག་པ་རེད། ཨ་ནི་བོད་མི་སྤྱི་ལ་ཅིག་བརྡ་ལན་འདྲ་པོ་ཅིག་གཙོ་བོ་ཁྱེད་ཀྱིས་ག་རེ་འདྲ་པོ་ཅིག་སྤྲད་བསམ་ས་གི་དམིགས་ཡུལ་ཡོད་ན། ད་དེ་ངས་ད་གཟོད་འགོ་བཙུགས་དུས་ལབ་པ་ནང་བཞིན་རེད། གཅིག་ནས་ད་ག་ཟེར་ཁོ་གསར་འགྱུར་འདྲ་བོ་ད་བོད་མི་ཚོ་གཅིག་ཧ་གོ་དགོས་ཡ། གལ་ཆེ་ཤོས་དེ་ད་དེ་རིང་ཁ་སང་ད་ཨ་མི་རི་ཀ་དེ་འཛམ་བུ་གླིང་གི་དཔེ་ལྟ་ས་ཆགས་བསྡད་ཡོད་རེད་བ། རྒྱ་མི་ཡིན་ན་ཨ་མི་རི་ཀ་དཔེ་ལྟ་གི་ཡོད་རེད་བ། རྒྱ་ནག་གི་དཔལ་འབྱོར་འཛུགས་སྐྲུན་ཐོག་ནས་ནས་ཚོ་གང་ས་གང་ནས་ད་དཔེ་ལྟ་ས་དེ་ཐ་ན་སྲིད་ཇུས་ཐ་ན་དེ་བོད་ཀྱི་འབྲོག་པ་དེ་ཚོ་གནས་སྤོ་ཡ། དེ་ཚོ་ཨ་མི་རི་ཀའི་སྔོན་མ་ལོ་རྒྱུས་ཀྱི་ཐོག་ནས་མི་རིགས་དང་པོ་གནས་སྤོ་ཡག་གི་དཔེ་དེ་ཡོད་སྲིད་པ་རེད། ད་གང་ལྟར་ཚོ་གང་ས་གང་ནས་དཔེ་ལྟ་ས་དེ་ཨ་རི་ཆགས་བསྡད་ཡོད་རེད་བ། དེ་ཡིན་དུས་ང་ཚོ་བོད་པ་ཚོ་ཡིན་ན་དེ་དཔེ་ལྟ་རེད་བ། ཨ་མི་རི་ཀའི་མི་ཚོ་གི་དེ་ནས་དངོས་གནས་བོད་ཀྱི་ང་རང་ཚོའི་རྒྱུ་ནོར་ལ་རིན་ཐང་དེ་འདྲ་བརྩི་གི་འདུག་ད་དེ་རིན་ཐང་བརྩི་དགོས་ཡག་གི་རྒྱུ་མཚན་དེ་རེད་ག་འདྲ་འདུག་ད་དཔལ་འབྱོར་ཐོག་ནས་ཡིན་ན་རེད། འཕྲོད་བསྟེན་གྱི་ཆ་ནས་ཡིན་ན་རེད། གནད་དོན་མང་པོ་ཞིག་འདུག་ང་ཚོ་དེ་ལབ་ཡོད་རེད། བྱས་ཙང་དེ་ཚོ་བསམ་བློ་གཏོང་དུས་ནས་བོད་མི་ཚོ་གི་ཅིག་བསམ་བློ་ཡར་རྒྱས་གཏོང་ཡ་འདྲ་བོ། བསམ་བློ་ཅིག་འགྱུར་བ་གཏོང་ཡ་འདྲ་བོ་དང་སོ་སོའི་རྒྱུ་དེ་ཅིག་རིན་ཐང་མཐོང་ཡ་འདྲ་བོ་དེ་འདྲ་ལ་ཅིག་ཕན་གི་རེད་བསམ་གི་འདུག་ད་དེ་མཐོང་བ་ཡིན་ན་ཕལ་ཆེར་ཕན་གི་རེད་བསམ་གི་འདུག་ད། བོད་ནང་གི་ད་ཅིག་འབྲོག་པ་གཅིག་པུ་མ་ཡིན་པ་ཡང་ཚོང་པ་ཆེན་པོ་དེ་འདྲ་ཡོད་རེད་བ། དེ་འདྲ་གི་ད་ཨ་རིའི་ནང་ལོགས་ལ་འབྲོག་པ་དེ་ཚོ་གི་ས་ཆ་ཆེན་པོ་དེ་འདྲ་ཡོད་པ་ནང་བཞིན་གི་ཁོ་རང་ཚོ་གི་ནུས་ད་ཅིག་གཡག་འཕེལ་རྒྱས་རང་བཏང་ཡས་ཀྱི་དེ་འདྲའི་གི་ཁོ་རང་ཚོ་གི་ལས་འགུལ་འདྲ་པོ་སྤེལ་ཚོང་ལས་བྱས་པ་ཡིན་ན་དེ་འདྲའི་གི་གོ་སྐབས་དང་ཅིག་ཆ་རྐྱེན་ཅིག་ཡོང་ཐུབ་པ་འདྲ་པོ་ཅིག་རེད་པས། ཡོང་ཐུབ་ཀྱི་རེད། དེ་ཡོང་ཐུབ་ཀྱི་རེད་ལབ་ནས་ཕལ་ཆེར་མ་འོངས་པ་བྱེད་ཀྱི་རེད་བསམ་གི་འདུག་ད་མ་འོངས་པ་བོད་ཀྱི་ཚོང་པ་དང་རྒྱ་གི་ཚོང་པ་བར་གྱི་འགྲན་བསྡུར་བྱེད་ཡ་འདྲ་པོ་ཆགས་ཀྱི་རེད་བསམ་གི་འདུག་ང་རང་གི་ལྟ་ཚུལ་འདྲ་བྱས་ན་གལ་སྲིད་འབྲོག་པ་ཚོ་གི་རང་རང་གི་སེམས་ཅན་དེ་ཚོ་བློས་གཏོང་བ་ཡིན་ན། ད་ཚོང་པ་ཆེན་པོ་དེ་འདྲ་གི་ཉི་མ་གཅིག་ལག་པ་འཆང་ས་ཅིག་གཏན་དུ་ཆགས་འགྲོ་གི་རེད་བསམ་གི་འདུག་ལགས་སོ། ད་མཐའ་སྡོམ་དེ་ཅིག་གཡག་དེ་ཨ་རིའི་ནང་ལོགས་ལ་རེད་བ། ཁོང་ཚོ་འཕེལ་རྒྱས་འགྲོ་སྟངས་དེ་ད་འབྲི་ལ་ཅིག་བེའུ་སྐྱེས་ནས་དེ་འདྲའི་གི་འཕེལ་རྒྱས་འགྲོ་སྟངས་མ་གཏོགས་གཞན་ཐབས་ཤེས་གང་ཡང་ཡོད་མ་རེད་བ། ཡོད་མ་རེད་བ། ཨ་ནི་འཕེལ་རྒྱས་འགྲོ་སྟངས་དེ་མྱུར་པོ་ཅིག་མཐོང་གི་འདུག་བས་ག་འདྲ་འདུག་ད་དེ་མྱུར་པོ་རེད་ཤག་ག་རེ་ཟེར་ན་ཁོང་ཚོ་ད་ཟོག་ད་ཤི་འགྲོ་ཡ་དེ་འདྲ་དཀོན་པོ་རེད་བ། དེ་ནས་དེ་ཡིན་དུས། ཨ་ནི་བཤའ་ཡ་དེ་ཚོ་གཡག་ད་ཕོ་མ་གཏོགས་འབྲི་དེ་འདྲ་བཤའ་གི་མི་འདུག་བཤའ་ཉུང་ཉུང་ཡོད་ས་རེད། ད་ཅིག་ནད་གཅོང་འདྲ་ཡོང་ན་མ་གཏོགས། ད་ལྟ་ཁོང་ཚོས་དེ་ཡང་ཡ་མཚན་ཆུ་དེ་བཤའ་རྒྱུ་དེ། ཨ་རི་ནང་ལ་སེམས་ཅན་ག་རེ་ཡིན་ན་དེ་འདྲ་རེད། ཤ་ཆེད་དུ་བཤའ་ཡ་དེ་སེམས་ཅན་ལོ་ཆུང་ཆུང་ནས་བཤའ་གི་འདུག་ཤ་དེ་འབུ་མོ་ཡོད་རེད་ལབ་ནས། དེ་བྱས་ནས་ད་དེ་བདམས་ཡ་དེ་ཁོང་ཚོས་ད་གཡག་ཟེར་གི་རེད། ད་ང་ཚོ་ཡིན་ནས་ད་ཤི་ལབ་དགོས་ར། ཕལ་ཆེར་དེ་འདྲ་ཡིན་ས་རེད། ཡ་རུ། ཡ་རུ་ཟེར་གྱི་ར། དེ་ནས་ཡར་ལོ་གཅིག་ཟིན་སོང་ཤི་ལབ་ཀྱི་ར། ཕལ་ཆེར་དེ་འདྲ་ཅིག་གི་ལོ་ཚོད་ཡིན་ས་རེད་བཤའ་ཡ་དེ། དེ་ཡིན་དུས་ད་འཕེལ་རྒྱས་དེ་མགྱོགས་པོ་མགྱོགས་པོ་འགྲོ་ཡ་གི་ད་ལྟ་དུ་ཚོང་ཆེ་ཤོས་དེ་ཁོང་ཚོས་ཤ་རེད་མི་འདུག་སེམས་ཅན་བཙོང་ཡ་དེ་རེད་འདུག་ད་འབྲོག་པ་གསར་པ་མང་རུ་མང་རུ་འགྲོ་ཡོང་དུས་དེ་ནས་འབྲི་ཐུར་མ་ཡ་རུ་བཙོང་ཡ་མང་ཆེ་ཡ་རུ་བཙོང་གི་འདུག་ད། དེ་འདྲ་བྱས་ནས་ཉོ་མཁན་དཔེ་མང་པོ་འདུག་ད་ལྟ་དེ་ནས་གློག་བརྙན་དེ་ནས་ཡོད་རེད། མི་གཅིག་གིས་མོན་ཊ་ནས་བསྡད་མཁན་མི་གཅིག་གིས་ཁོ་རང་དེ་ལབ་གི་འདུག་ཁོ་89་ནས་འགོ་བཙུགས་ནས་ད་ལྟ་བར་དུ་གཡག་བཙོང་ནས་སྒོར་མོ་ ཨ་སྒོར་ས་ཡ་མང་པོ་རག་སོང་ལབ་གི་འདུག། ཐུགས་རྗེ་ཆེ། དེ་རིང་ང་ཚོས་དུས་ཚོད་རྐྱེན་པས་ཞུ་མཚམས་འདི་ན་བཞག་གི་ཡིན། ཨ་ནི་ཤི་རྡོ་རྗེ་ལགས་དེ་རིང་ང་ཚོའི་ཁྱེད་ཀྱི་ད་དངོས་བྱུང་གློག་བརྙན་གཡག་གི་སྐོར་ལ་བཟོས་པ་དེ་དང་འབྲེལ་བའི་ཐོག་ལ་ནི་ང་ཚོའི་གླེང་རིང་ནང་ཕེབས་པར་བཀའ་དྲིན་ཆེ་ཞུ་གི་ཡིན། ཐུགས་རྗེ་ཆེ་རྡོ་རྗེ་ལགས། དེ་ཁྱེད་ཚོས་དོ་སྣང་བྱས་པ་དེ་བཀའ་དྲིན་ཆེ་ཞུ་གི་ཡིན། ལགས་སོ།